སྨན་གཏོང་དེ་འདྲ་ཡོང་ཡོང་གི་འདུག་ག། སྨན་གཏོང་ངས་ངོ་ཤེས་པ་དེ་འདྲ་ཡོད། ངས་ད་ངོ་ཤེས་པའི་རྣམ་རྒྱལ་སྐུ་ཞབས་ཅིག་ཡོད་རེད། སྔ་མོ་བོད་ལ་རེད་ད། འདི་ཉིན་གཅིག་ལྷ་ས་མར་ཕྱིན་བྱས། དེ་བ་ལྷ་ས་དེ་བ་དེ་ཞིག་ཐུག་ཤག། ཅིག་གྲུ་པ་བཟོ་འདྲ་ཅིག་ཐུག་ཤག། གྲུ་པ་བཟོ་འདྲ་ཅིག། གྲུ་པ་དེ་ཐེབས་རང་འཐུང་གི་ཡོད་རེད་ས། བྱས་ནས་གྲྭ་ཚང་སྐུ་ཞབས་སྤྱོད་པ་ཉེ་པོ་ཅིག་རེད། ཁོ་རང་མིང་དེ་མི་ཆུང་ས། མི་ཆུང་ཆུང་ཆུང་ཅིག་རེད། མི་ཆུང་ཆུང་རེད། མིང་དེ་མི་ཆུང་རེད་ལ། གཟུགས་མི་ཆུང་སྟག་ཡག་ཁོ་རང་གཟུགས་པོ་ཆུང་ཆུང་ཡིན་ཙང་མི་ཆུང་སྟག་འདྲ་འདུག་བ། བྱས་བྱས་བ་ངས་ངོ་ཤེས་སྙིང་རྗེ། ད་ཕལ་ཆེར་59ཁ་ཐུག་གྲོངས་ཚར་མེད་འགྲོ་སྙིང་རྗེ། ཆུང་ཆུང་སྒང་ངས་རྩེད་མོ་རུ་རྩེ་བསྡད་ཀྱི་ཡོད་དེ། ཨོ་ཁོང་ད་གྲུ་པ་རུ་རྩར་ཕྱིན་བྱས་ང་གདོན་འདྲེ་བཏགས་པ་ཡོད་ཟེར། ང་གདོན་འདྲེ་བཏགས་པ་ཡོད་ཟེར་ནས་ལབ་འདུག་བ། རྩེད་མོའི་བཟོ་འདྲ་བྱས་བྱས། འགྲིག་གི་རེད། ངས་བཏང་གི་ཟེར་འདུག་ས། ཨ་ནི་དགོང་དག་རྩེར་ཡར་སླེབས་ནས་མ་ཉལ་བྱས་བྱས་ད་གདོན་འདྲེ་ཐུག་རོགས་བྱས་ན་བསམ་ནས་སྒུག་བྱས་བསྡད་པ་ཡིན་ཟེར། གདོན་འདྲེ་མཐོང་མི་འདུག་བ། དགོང་དང་པོ་མཐོང་མི་འདུག། དེ་ནས་དགོང་ཁ་ཤས་ཤིག་འདུག་བསྡད་ནས་མ་མཐོང་བྱས་བྱས། ཡང་ཉི་མ་ཞིག་མར་ལྷ་ས་མར་ཕྱིན་བྱས་གྲུ་པ་རུ་རྩར་ཡ་ང་གདོན་འདྲེ་ཁྱོད་མཐོང་མ་བྱུང་ཟེར། ང་གདོན་འདྲེ་ཡིན་མིན་ཞིག་བཏགས་པ་ཡོད་ཟེར་ནས་ལབ་འདྲ་འདུག་བ། ཨ་ནི་གྲུ་པ་དེ་གིས་འོ་ན་ཁྱོད་རང་ཞྭ་མོ་དེ་འཁྱེར་ཟེར་འདུག་ས། ཞྭ་མོ་ཞིག་སྤྲད་ཤག། ཨ་ནི་ཞྭ་མོ་དེ་ཡར་འཁྱེར། ཨ་ནི་དགོང་དག་གདོན་འདྲེ་སྒུག་བསྡད་དུས་ཙ་ནས་ཞྭ་མོ་དེ་གོན་བྱས་ད་འདུག་གདོན་འདྲེ་སྒུག་བསྡད་པ་རེད། གང་འཚམ་སོང་ནས་མི་སྒེའུ་ཁུང་གི་ནང་ནས་ཡར་གདོང་སྐྱོ་བོ་ཞེ་པོ་ཅིག་གིས་ཡར་འདུག་སེ་ལྟ་གི་ས། ཨ་ནི་ཡང་ཞེ་པོ་ཞེད་བྱས་མགྱོགས་མགྱོགས་ཞྭ་མོ་དེ་མར་ཕུད་བྱས་བསྡད་པ་ཡིན་ཟེར། དེ་ཡང་ལོ་རྒྱུས་ངོ་མ་རེད་ད། ད་དེ་འདྲ་བཟོ་འདྲ་ཡོད་རེད་ཅིག། ཡོད་ཡོད་རེད། ཁྱད་མཚར་པོ་དེ་འདྲ་ཡོད་ཡང་ཡོད་རེད། ཅིག་མི་ཤི་བ་ཅིག་གིས་ཁོ་བར་སྲིད་དེ་ཅིག་བར་དོ་ལ་གནས་བསྡད་མཁན་དེ་ཡང་ཚུར་མི་ལ་ཞུགས་ཡོང་མཁན་ཅིག། ཡང་སྔས་མ་ང་ད་མཆོད་དཔོན་མཁན་པོ་ད་རྒྱ་གར་ལ་ང་ཚོ་མཉམ་དུ་ཡོང་བ་རེད། ཁོང་གི་ད་ག་ཟེར་རེད། ངོ་ཤེས་པ་ཅིག་རེད། ངོ་ཤེས་པ་ཅིག་མི་ཅིག་གྲོངས། གྲོངས་ནི་དེ་གྲྭ་ཚང་སྐུ་ཞབས་རེད། གྲྭ་ཚང་སྐུ་ཞབས་ཅིག་གྲོངས། དེ་ཡང་གྲྭ་ཚང་སྐུ་ཞབས་ཅིག་ལ་ཡང་ཞུགས་བྱས། དེ་ཞུགས་པའི་ཁ་ཐུག་ལ་ཡང་ཁོ་རང་སྡུག་བསྔལ་ཞེ་པོ་ཅིག་ཡོད་པ་བྱས་བྱས་ཞེ་པོ་ཅིག་ངུ་གི་ས། ཞེས་དེ་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནོར་བུ་གླིང་ག་ཡོད་རེད། ཁྲི་བྱང་རིན་པོ་ཆེ་ནོར་བུ་གླིང་ང་ཚོ་དབྱར་དུས་ཅིག་རེད། ནོར་བུ་གླིང་ག་ཨེ་ནི་ད་ལྟ་མི་དེ་གྲྭ་ཚང་སྐུ་ཞབས་དེ་ལ་ཡ་ག་ཟེར་རེད། ཕ་གི་གྲོངས་འགྲོ་མཁན་མི་དེ་གཤིན་པོ་དེ་ཞུགས་བྱས། ད་ཉམ་ཐག་པོ་ཡིན་པའི་རྒྱུ་མཚན་དེ་མཆོད་མེ་ཡོད་ས་ཁྱོན་ནས་ཡོང་མ་ནུས་མཁན་ཅིག། ནག་ཁུང་བྱས་ཡོད་ས་ལ་ཡ་ཨེ་ནི་ཡར་ཞུགས། མཆོད་མེ་ཡོད་ས་སྣང་བ་ཡོད་ས་ལ་འདུག་སླེབས་པ་ལམ་སང་ཡལ་འགྲོ་མཁན་ཅིག། ཡར་ཞུགས་ནས་འདྲེ་ཡར་ཞུགས་བྱས་ཞུགས་པའི་ཁ་ཐུག་དེ་རྦད་དེ་མིག་ཆུ་བཏང་བསྡད་མཁན་ཅིག། སྡུག་སྐད་ཞེ་པོ་རྒྱབ་མཁན་ཅིག། ད་ང་ཟ་ཡག་མེད་འཐུང་ཡག་མེད་གྲོད་ཁོག་ཞེ་པོ་ཅིག་ལྟོགས་ཀྱི་ད་དཀའ་ལས་ཞེ་པོ་ཅིག་ཁག་གི་ཟེར་འདི་འདྲ་བཤད་བསྡད་མཁན་ཅིག། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདི་ནང་འདུག་ག། ཨེ་ནི་གསུར་ཅིག་བཏང་གནང་ཤག། གསུར་ཅིག། གསུར་ཅིག་ཕ་གིའི་མེའི་སྒང་ལ་ཡ་རྩམ་པ་ཞིག་བརྒྱབ། འདི་ད་གཟིམ་ཆུང་སྒོ་འགྲམ་དེ་ད་དགོང་དག་ཕྱི་པོ་ད་གཟིམ་ཆུང་སྒོ་འགྲམ་དེ་ཨེ་ནི་ཡ་ག་ལེ་ལ་ཡ་ཞུགས་བྱས་འདྲེ་ཡ་ཞུགས་བྱས་ཨེ་ནི་མིག་ཆུ་བཏང་བྱས་ད་འདུག་སེ་བསྡད་བསྡད་པའི་ཁ་ཐུག་དེ་གསུར་འདི་ཁྲི་བྱང་རིན་པོ་ཆེ་ད་གསུར་འདུག་སེ་གནང་བཞག་པ་དེ། སྣ་ཁུག་འཁྲིས་ལ་ཡ་དང་པོ་ནས་ཡོད་རེད་ས། ཡིན་ནའི་ཁྱོན་ནས་ཤེས་ཀྱི་མི་འདུག་ས། ད་དེ་ནས་ཁྲི་བྱང་རིན་པོ་ཆེ་ཡིན་ནའི་གསུར་བསྔོ་གནང་བྱས། སྔགས་དྲུག་ཕྱག་དྲུག་གསུངས། གསུར་བསྔོ་འདུག་སེ་གནང་པ་ད་ག་ཨེ་ནི་ཚོར་བ་སླེབས་དགོས་ས། འདྲེ་ཞུགས་དེ་ངས་དེ་ལ་ཨེ་ནི་རྦད་དེ་མེའི་སྒང་གི་དུ་བ་དེ་ལ་རྦད་ཅིག་ཆོབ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 ་ཟ་ཡག་ད་ངོམ་ཡག་རུ་ཞེ་པོ་ཅིག་ཡོད་པ་ནང་བཞིན་ཧ་ལམ་མེ་ལ་ཡ་ཁ་རྒྱག་འགྲོ་བྱེད་ཀྱི་ས། ད་འདི་མཆོད་དཔོན་ལགས་ཀྱིས་དངོས་སུ་མཐོང་བ་རེད་ད། འོ་དེ་འདྲ་ཟེར་གྱི་འདུག། བྱས་ཙང་ཨེ་ནི་གཞུག་གུ་དེ་ཁོ་ར་རྦད་དེ་མེ་ལ་ཁ་རྒྱག་འགྲོ་བྱས་ནས་རྦད་དེ་ཅིག་ཆོབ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 ་ཟེར་ཅིག་ཞེ་པོ་ཅིག་ད་ཡིན་ན་རྦད་ང་རྦད་གྲོད་ཁོག་རྒྱགས་སོང་ད་ངས་རྦད་འདྲེས་སོང་ཟེར་ནས། འོ་དེ་འདྲའི་ལོ་རྒྱུས་དེ་ཡང་ག་ཟེར་རེད། མཆོད་དཔོན་ལགས་ཀྱིས་དངོས་སུ་མཐོང་བ་རེད། མཆོད་དཔོན་ལགས་ང་ལ་ལབ་པ་རེད། མཆོད་དཔོན་ལགས་ང་སྐྱག་རྫུན་བཤད་པ་ནི་ག་ནས་ཡིན་པ། འདི་སྐྱག་རྫུན་བཤད་དགོས་ཟེར་མི་འདུག་ག། མཆོད་དཔོན་ལགས་འདིར་ཅིག་ང་སྐྱག་རྫུན་བཤད་ན་མཆོད་དཔོན་ལགས་ལ་རྔན་པ་རག་ཡ་ནི་གལ་ཡོད་མ་རེད། གོ་ས་ཐོབ་རག་ཡ་ནི་གལ་ཡོད་མ་རེད་ཆོག་ཟེར་མི་འདུག་ག། ཙང་ཕལ་ཆེར་བདེན་པ་རེད་པ། འདི་སྐྱག་རྫུན་བཤད་དགོས་དོན་མི་འདུག་ག། གཞུག་གུ་ཁྲི་བྱང་རིན་པོ་ཆེས་གསུང་གི། ད་འོ་འདི་ཚོའི་གྲས་དེ་ཅིག་ང་ཚོ་མི་མ་ཡིན་པའི་འགྲོ་བ་ཁྱད་མཚར་དེ་འདྲ་ཡོད་བསྡད་པ་ཅིག། ཡང་ཉམས་ཅིག་ཆེ་ས་ནས་བཤད་པ་ཡིན་ན་ཅིག་ གནས་ཆུང་ཆོས་སྐྱོང་ཟེར་བཟོ་འདྲ་ཅིག་ལྷ་རུ་དེ་ཚོའི་གྲས་དེ་ཡོད་བསྡད་པ་ཅིག་ཡོད་ཡོད་ཐག་ཆོད་དེ་ཚོའི་གྲས། ད་བ་དེ་ཚོའི་ནང་ལ་ང་ཚོ་མིའི་སྤྱི་ཚོགས་ནང་བཞིན་གཟུགས་མེད་ཀྱི་སྤྱི་ཚོགས་རུ་ཅིག་དེའི་ནང་ལོགས་ལ་ཡང་ཉམས་ཅིག་མཐོ་བ་རིགས་རུ་ཅིག་ཡོན་ཏན་ཡོད་བསྡད་མཁན་རུ་རིགས་རུ་ཅིག་ཡང་སྐྱོ་བ་རུ་རིགས་ཅིག་སྡུག་བསྔལ་གྱི་འོག་ལ་ཚུད་བསྡད་མཁན་རིགས་རུ་ཅིག་མང་པོ་ཡོད་ས་རེད། ད་དེ་ཚོའི་གྲས་ལ་ཡི་དྭགས་ཟེར་ཚོད་རེད། ལི་གོ་དེ་ནང་ལ། མི་མ་ཡིན་པའི་ད་ཅིག་འགྲོ་བ་འདྲ་མི་འདྲ་ཡོད་པའི་ནང་ལ། ཕྱི་རྒྱལ་དུ་བ་དེ་བཤད་མཁན་འདུག་བ། དེའི་ཁོ་ཚོ་ཡེ་ཤུའི་ཆོས་ཚོའི་ནང་ལོགས་ལ་དམིགས་བསལ་དེ་འདྲས་ཀྱི་འགྲོ་བ་རིགས་དྲུག་ཟེར་འདྲའི་དབྱེ་བ་ཕྱེ་ནས་ཀྱི་ཁམས་གསུམ་རིགས་དྲུག་ཟེར་འདྲའི་དབྱེ་བ་ཟེར་ཕྱེ་གི་མེད་པ་ཡིན་ཙང་ཁོས་རེད་མ་གཏོགས་གཞན། ཁང་པ་དེ་འདྲའི་ནང་ལོགས་ལ་ཡ་ཨེ་ནི་ཅིག་སྒོ་ཕྱེ་རྒྱབ་བྱེད་མཁན་དེ་འདྲ་ཡོང་གི་ཟེར་འདྲ་བོ། ཅིག་འདྲ་མི་འདྲ་དེ་འདྲ་བཤད་ཀྱི་འདུག་བ། ང་དེ་འདྲ་བཤད་མཁན་ཅིག་བྱུང་། ཊེབ་རེ་ཀོཌ་ནང་བཅུག་ཞིག་ར། ཁང་པ་སྒོ་ཕྱེ་ཁང་པ་སྒོ་རྒྱབ་བྱེད་པའི་སྒྲ་ཊེབ་ནང་བཅུག་བྱས་ང་དེ་འདྲ་བསྟན་མཁན་བྱུང་། དེ་འདྲ་བཤད་མཁན་བྱུང་། ཙང་དེ་ཚོ་གྲས་དེ་ཡོད་རེད་པ། ད་འདྲ་མི་འདྲ་དེ་འདྲས། ད་དེ་འདྲ་ཡིན་དུས་སྐྱེ་གནས་ང་ཚོ་མིས་མཐོང་བའི་དུད་འགྲོ་གཅིག་པོ་མ་ཡིན་པར་སྐྱེ་གནས་འདྲ་མི་འདྲ་དེ་འདྲ་ཡོད་བསྡད་པ་ཅིག་གསལ་པོ་རེད། ད་བ་དེ་ཚོའི་ནང་ལ་སྐྱེ་གནས་ཀྱི་རིགས་འགའ་ཤས་སྡུག་བསྔལ་ཞེ་པོ་ཞིག་ད་མྱོང་བསྡད་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་ལ་དམྱལ་བ་པ་ཟེར་གྱི་ཡོད་རེད། ད་དེ་ལས་ཉམས་སྡུག་བསྔལ་ཅིག་ཆུང་བའི་རིམ་པ་རུ་ཡོད་བསྡད་པ་ཅིག་ལ། གཙོ་བོ་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བསྡད་པ་དེ་ཚོའི་གྲས་དེ་ལ་ཡི་དྭགས་ཟེར་ལབ་པ་རེད། ཨེ་ནི་ལུས་རྟེན་རགས་པ་ཡོད་བསྡད་པ་ང་རང་ཚོ་འཛམ་བུ་གླིང་ད་ག་སྒང་ལ་ཡོད་བསྡད་མཁན་གྱི་ད་ཅིག་དུད་འགྲོའི་རིགས། དུད་འགྲོ་སྤྱི་ཡི་སྡུག་བསྔལ་ལ་ཡ་གླེན་ཅིང་རྨོངས་པ་ཟེར་འདུག་བ། ང་ཚོ་མི་ནང་བཞིན་བསམ་བློ་འཁོར་ཡ་ག་གེ་ཡོད་མ་རེད་བ་ད། སྙིང་རྗེ། ད་དེའི་དེ་སྐྱབས་མེད་མགོན་མེད་ད་སྐྱོ་པོ་ཞེ་པོ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འགྲོ་བ་རིགས་དྲུག་བཤད་དེ་ཡ་ད་དེ་རེད། དེ་འདྲ་འདྲ་བོའི་ད་ངན་འགྲོ་ངན་སོང་གི་གནས་ལ་སྐྱེ་ཡག་གི་ལས་ཕལ་ཆེར་གཞན་ལ་གནོད་པའི་ལས་དེ་ཡི་དེ་གི་འབྲས་བུ་དེ་ཡོང་གི་ཡོད་རེད། གཞན་ལ་ཆགས་པས་ཀུན་ནས་བསླངས་ཏེ་གཞན་ལ་ཕན་པ་སྒྲུབ་ཡག་ཡོང་གི་རེད། དེ་འདྲ་འདྲ་བོའི་གཞན་ལ་ཕན་པ་སྒྲུབ་ཡག་གི་ལས་དེ་ཚོའི་གྲས་ཀྱི་སྐྱེ་གནས་བཟང་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་དགེ་བཅུ་སྤོང་ཟེར་ཡག་དེ་ནང་ལོགས་ལ་ཡ་སྲོག་གཅོད། མ་བྱིན་ལེན། བཙན་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། དེ་ཡི་དེ་གཞན་ལ་གནོད་ཀྱི་འདུག་བ། ད་ངག་འཁྱལ་ཟེར་ཡག་དེ་གི་ད་སོ་སོ་གཅིག་པོ་ལ་གཅིག་ལོག་རྒྱུ་བསྡད་ན་མི་ལ་དམིགས་བསལ་གནོད་ཡག་ཟེར་གྱི་ཡོད་མ་རེད། གཞན་མི་ལ་ཡ་པས་མི་ལས་ཀ་རུ་བཞག་བྱེད་མཁན་ཅིག་ལ་ཡ། ཡང་ན་ཅིག་ཁ་འདོན་དགེ་སྦྱོར་བྱེད་མཁན་ཅིག་ལ་ཡ་ཁོའི་འཁྲིས་དེ་ཕྱིན་བྱས་ཨེ་ནི་ཅིག་སྒྲུང་རུ་འདྲ་བཤད་ཅིག་འདྲ་མི་འདྲ་འདྲ་བཤད་བསྡད་ན་ཁོའི་ཁ་འདོན་དེ་ལ་གནོད་སྐྱེལ་རེད་བ་ཡ། ཁོའི་ལས་ཀ་དེ་འཐུས་ཤོར། དཔེར་ན་ཚེམ་བུ་རུ་ཅིག་པས་ཚེམ་བུ་ཞིབ་པོ་ཞིག་རིག་པ་བསྒྲིམས་ནས་བཙེམས་པའི་ཁ་ཐུག་དེ་འཁྲིས་དེ་ཕྱིན་བྱས་ཁ་བཏགས་རུ་ཞིག་ལོས་ཞིག་བསྡད་ན་ཁོའི་ཚེམ་བུ་དེ་ཡག་པོ་ཞིག་མ་ཡོང་། རེད་བ། དུས་ཚོད་འཕྲོ་བརླག་ཅིག་ཕྱིན། ཁོའི་གླ་ཆ་དེ་ཉུང་རུ་ཕྱིན། གཅིག་བྱས་ན་ཁོ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་སྐད་ཆ་སྙན་པོ་འདྲ་བྱུང་ན་ཨ་ཙི་ག་འདྲ་རེད་ཟེར་ལབ་ན་ཁོས་ཁབ་མཛུབ་གུ་ཟུག་ཡག་གི་ཉེན་ཁ་ཡོད་ད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ངག་འཁྱལ་གྱིས་མི་གཅིག་ཏུ་སྐད་ཆ་མཉམ་དུ་བཤད་བྱས་གང་བྱུང་མང་བྱུང་བཤད་བསྡད་པ་ཡིན་ན་མི་དེ་ལ་མི་དེའི་ལས་ཀ་འཐུས་ཤོར་འདྲ་འདྲ་ཡོང་འདུག་ག། ད་ངག་འཁྱལ་གནོད་པ་མེད་པའི་ངག་འཁྱལ་ག་རེ་ཟེར་ན་སོ་སོ་གཅིག་པོ་ཨེ་ནི་གཅིག་ལོག་རྒྱབ་བྱས་བསྡད་ན་ངག་འཁྱལ་རེད། དེ་གནོད་ཡག་ཟེར་མཁན་ཡོད་ས་མ་རེད་ད། རེད་བ་ཡ། ཟེར་བ་ད་གཞན་སྲོག་གཅོད་ནས་བཟུང་གཅིག་གི་ག་ས་གཅིག་དེ་རྫུན་ཕྲ་མ་ཚིག་རྩུབ་དེ་བར་དུ་གཞན་ལ་གནོད་པའི་རིགས་ཤིག་རེད་འདུག་བ། གཞན་ལ་ཡིད་མི་བདེ་བ་ཡོང་ཡ། བློ་མི་བདེ་བ་ཡོང་ཡ། ལུས་སྲོག་ལ་གནོད་ཡ་ཞིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་གྱད་དེ་སྡོམ་ཡག་ཟེར་མཁན་འདི་སྤྱོད་པ་འདི་གྱད་དེ་ནང་བསམ་པ་དང་འབྲེལ་ནས་ཡོང་གི་ཡོད་རེད་མ་གཏོགས་ཀུན་སློང་ག་གེ་མེད་པ་ཡོང་གི་ཡོད་མ་རེད་པ། ད་ལས་ལ་ཡ་བྱས་ལ་བསགས་པ། བསགས་ལ་མ་བྱས་པ། བྱས་ལ་མ་བསགས་པ། དེ་འདྲ་མང་པོ་ཅིག་དབྱེ་བ་ཕྱེ་ཡོང་འདུག་ག། བྱེད་འདོད་ཡོད་པ། བྱེད་འདོད་ཡོད་པའི་ཐོག་ནས་བྱས་པ་དེ་བསགས་ལ་བྱས་པ། བྱས་བསགས་གཉིས་ཀ་ཚང་བ་དེ་བྱས། བྱེད་འདོད་མེད་ན་ཡང་བྱེད་དུ་བཅུག་པ། དེ་ཚོའི་གྲས་དེ་བྱས་ལ་མ་བསགས་པ། བྱེད་འདོད་ཡུན་རིང་པོ་བསམ་བློ་བཏང་དངོས་སུ་ལག་ལེན་མ་བཀལ་དེ་བསགས་ལ་མ་བྱས་པ། འདི་ཤེས་འདུག་བ། དེ་འདྲའི་དབང་གིས་ལས་སྟོབས་ཆེ་ཆུང་གི་དབང་གིས་ཨེ་ནི། འབྲས་བུ་མྱོང་བར་ངེས་པའི་ལས་མ་ངེས་པའི་ལས། མྱོང་བར་ངེས་པའི་ལས་དེ་ལས་འབྲས་བུ་ཚེ་འདི་ལ་མཐོང་ཆོས་མྱོང་ཡ། སྐྱེ་བ་ཕྱི་མ་ལ་སྐྱེས་ནས་མྱོང་འགྱུར་གྱི་ལས། སྐྱེ་བ་ཕྱི་མ་ལ་མྱོང་ཡག་ལས། ཡང་སྐྱེ་བ་གཞན་དང་གཞན་པ་ལ་མྱོང་ཡག་གི་ལན་གྲངས་གཞན་དུ་མྱོང་འགྱུར་གྱི་ལས་ཟེར་དེ་འདྲའི་ལས་ལ་ཡང་དབྱེ་བ་མང་པོ་ཞིག་ཕྱེ་ཡོང་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལས་དེ་གཙོ་བོ་བསམ་པས་ཀུན་ནས་བསླངས་ཏེ། ཤུགས་ཆེ་དེ་ལས་ཤུགས་ཆེ་དེ་དེ་བསམ་པས་བྱེད་འདོད་བྱས་བྱས་ལས་དེ་བསགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཀུན་སློང་དང་འབྲེལ་ཡོང་དུས་བརྣབ་སེམས་གནོད་སེམས་ལོག་ལྟ། བརྣབ་སེམས་ཀྱི་དབང་གིས་ད་ཕལ་ཆེར་དཔེར་ན་ཅིག་མི་ཚངས་སྤྱོད་བཟོ་འདྲ་བོ་ཁ་ཚ་གཅིག་པུ་དེ་དཔེར་ན་བཙན་གཡེམ་བྱེད་ཡག་བཟོ་འདྲ་བོ་མ་བྱིན་ལེན་བྱེད་ཡག་བཟོ་འདྲ་བོ་ དཔེར་ན་སྲོག་གཅོད་བྱེད་ཡ་རིགས་ཅིག་བརྣབ་སེམས་ཀྱི་ཐོག་ནས་ཕལ་ཆེར་ཡོང་གི་རེད། བརྣབ་སེམས་ཤུགས་ཆེ་རུ་ཕྱིན། ང་ལ་བྱུང་ན་བསམ་པ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་ནས་ཨེ་ནི་དངོས་སུ་རང་མ་བྱིན་ལེན་བྱེད་ཡ། དངོས་སུ་རང་བཙན་གཡེམ་བྱེད་ཡ། དངོས་སུ་རང་བོད་ཀྱི་ག་ཟེར་རེད། དཔེར་ན་སྲོག་གཅོད་ཡ་ཡོང་གི་རེད་པ་ད། ད་ག་ནང་བཞིན་གྱི་གནོད་སེམས་ཀྱི་ཐོག་ནས་རྫུན་བཤད་ཡ། ད་རྫུན་ཕྲ་མ་ཚིག་གང་ལྟར་ལུས་ངག་གི་ཉེས་སྤྱོད་འདི་གྱད་དེ་ཡང་ན་བརྣབ་སེམས་ཆགས་པའི་དབང་གིས་ཡོང་བསྡད་ཡ། ཡང་ན་གནོད་སེམས་ཞེ་སྡང་གི་དབང་གིས་ཡོང་བསྡད་ཡ། ཡང་ན་གཏི་མུག་ཟེར་དུས་ལོག་ལྟའི་རིགས་དེ་ནང་སླེབས་ཡོང་གི་ཡོད་རེད། གང་ལྟར་ཆགས་སྡང་རྨོངས་གསུམ་གྱི་ཨེ་ནི་ལུས་ངག་གི་ལས་རིགས་དེ་ཡོང་བསྡད་ཀྱི་འདུག་ག། གསང་བ་དེ་འདྲ་ཡིན་དུས་ཙང་ནས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་ཡ་ད་འདི་གི་ཨེ་ནི་ངན་འགྲོ་ལ་སྐྱེ་ཡག་གི་གཞན་ལ་གནོད་པའི་ལས། བསོད་ནམས་མ་ཡིན་པའི་ལས། ངན་འགྲོ་ལ་སྐྱེ་ཡག་སྡུག་བསྔལ་གྱི་སྡུག་བསྔལ་ཤུགས་དྲག་པོ་ཡོད་ཡག་གི་སྐྱེ་གནས་མ་ཡོང་ཡག་སྡུག་བསྔལ་གྱི་སྡུག་བསྔལ་ཤུགས་དྲག་པོ་མ་ཡོང་ཡག་གི་དོན་དག་ལ་ད། རིམ་པ་དང་པོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་བཤད་པ་རེད། རེད་བ། ད་འདི་ཚུལ་ཁྲིམས་ཟེར་ཡག་གི་རིམ་པ་དང་པོ་དེ་ནང་ལ་དེ་བཤད། ད་ཚུལ་ཁྲིམས་ཟེར་ཡག་དེ་ཌི་སི་པི་ལིན། ཌི་སི་པི་ལིན་ཟེར་ཡག་དེ་ཡག་པོ་བསམ་བློ་བཏང་དགོས་པ་རེད། མར་བཀའ་བཏང་ནས་རྒྱ་མི་གུང་ཁྲན་གྱི་བཙན་དབང་འོག་ལ་ཡ་འདི་བྱ་དགོས་རེད། འདི་བྱེད་ཆོག་མ་རེད་ཟེར་ཡག་དེ་གནས་ཚུལ་ཁག་ཁག་རེད། དེ་མིན་པ་བྱས། སོ་སོས་ཕན་ཡོན་དང་ཉེས་དམིགས་ཤེས་ནས། འདི་ལྟ་བུ་བྱས་ན་ང་ལ་གནོད་ཀྱི་རེད། འདི་ལྟ་བུ་བྱས་ན་ང་ལ་ཕན་གྱི་རེད་བསམ་པའི་སྐྱོན་དང་ཡོན་ཏན་ཤེས་པའི་ཐོག་ནས་ཕན་པའི་རང་བཞིན་དེ་སྒྲུབ། གནོད་པའི་རང་བཞིན་དེ་སྡོམ་ཡག་དེ་ཚུལ་ཁྲིམས་ངོ་མ་དེ་རེད། ཤེས་སོང་ང་། བྱས་ཙང་ང་རང་ཚོས་དཔེ་རུ་ཆ་བཞག་ན་སོ་སོ་གཟུགས་པོའི་འཕྲོད་བསྟེན་ལ་ཡ། ཁྱོད་རང་ཨ་ནི་ཁྲག་གི་ནང་ལ་ཞག་རྩི་འདུག་ཨ་ནི་ཁྱོད་རང་བའི་ཞག་རྩི་ཁ་ལག་ཟ་ཡ་གཟབ་གཟབ་མ་བྱས་ན་ཁྱོད་རང་རིལ་གྱི་རེད་ད། ཁྱོད་རང་ཧར་ཊི་ཨེ་ཊེག་ཡོང་གི་རེད། ཁྱོད་རང་ཨ་ནི་ག་ཟེར་དགོས་རེད། ཕ་གི་ཀླད་རྩ་འགག་གི་རེད་ཟེར་ནས་ལབ། ཀླད་ཁྲག་ཡོང་འགྲིལ་གྱི་རེད་ཟེར་ནས་ལབ་པ་ཡིན་ན་ཨ་ནི་གཟབ་གཟབ་བྱེད་ཀྱི་རེད་པ། ཞག་རྩི་རང་མ་ཟ་བ་བྱས། ཨ་ནི་ཁྱོད་རང་གཅིན་སྙི་ན་ཚ་འདུག་ཨ་ནི་ཅམ་ཅམ་མང་པོ་བྱེད་དགོས་ལབ་ན། ད་གཅིན་སྙི་ན་ཚ་དེ་ཉུང་འགྲོ་ཡ་དོན་དག་ལ་ཨ་ནི་ཅམ་ཅམ་མང་ཙམ་བྱས་སོང་རོགས། དེ་ཡོང་གི་འདུག་བ། དེ་ཌི་སི་པི་ལིན་རེད་བ། དེ་ཌི་སི་པི་ལིན་དེ་ཨེམ་ཆིས་བཀའ་བཏང་ནས་ཨོ་ཌར་བཏང་བྱས་བྱས་པ་མ་རེད་བ། ཨེམ་ཆིས་ཁྱོད་རང་དེ་མ་བྱས་ན་ཁྱོད་རང་སྲོག་ལ་ཉེན་ཁ་ཡོད་རེད་ད། ཁྱོད་རང་དེ་མ་བྱས་ན་དེ་བྱས་ན་ཁྱོད་རང་ཚེ་རིང་པོ་བསྡད་ཀྱི་རེད་ཟེར་ནས་ལབ་པ་དེ་གིས་སྐྱོན་དང་ཡོན་ཏན་ཤེས་པའི་སྒོ་ནས་གནོད་པའི་བྱ་བ་དེ་བཀག་ད་ཕན་པའི་བྱ་བ་དེ་སྒྲུབ་པ་རེད་བ། ཌི་སི་པི་ལིན་དེ་རེད་བ། ད་སངས་རྒྱས་པའི་གཞུང་ནས་ཚུལ་ཁྲིམས་ཟེར་ནས་གསུངས་བསྡད་ཡ་དེ། རང་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་གྱི་བདེ་སྐྱིད་དེ་སྡོམ་དགོས་རེད། རང་ལ་བདེ་སྐྱིད་ཡོང་ཡག་གི་རྒྱུ་རྐྱེན་དེ་དེ་བསགས་དགོས་རེད། སྒྲུབ་དགོས་རེད་ཟེར་ནས་ལབ་ད། ད་ཌི་སི་པི་ལིན་དེ་རེད། ས་དེ་འདྲ་ཡིན་དུས་ཌི་སི་པི་ལིན་དེ་དེ་གཙོ་བོ་མི་སེལ་ཕི་ཌི་སི་པི་ལིན་ཟེར་ཁོའི་སྒང་ནས་ཡོང་གི་ཡོད་རེད། ཡིན་རྒྱུ་དེ་རེད། ད་དགོན་པ་གྲྭ་ཚང་གཅིག་དེ་ཚོའི་ནང་ལོགས་ལ་རབ་བྱུང་ཕོ་མོ་ཚོའི་ཁྲིམས་གཅིག་ཡོང་གི་ཡོད་རེད། ཡིན་ནའི་དོ་བདག་སོ་སོས་ཁྲིམས་དེ་དང་དེ་སྲུང་ནས་ཕན་ཡོན་ག་རེ་ཡོད་པ། ཁྲིམས་དེ་དང་འགལ་ན་ཉེས་དམིགས་ག་རེ་ཡོད་པ་དེ་མི་ཤེས་པ་ཡོང་གི་རེད་པ། ད་དེའི་ངོ་ལ་ལྟོས་ན་ཡི་གེ་དགོན་པ་སྤྱིའི་ཁྲིམས་ཀྱི་སྒྲིག་དང་ཁྲིམས་ཀྱི་མར་བཀའ་བཏང་པའི་བཟོ་འདྲ་ཞིག་ཡོད་རེད་དེ། དགོན་པ་སྤྱིའི་སྒྲིག་དང་ཁྲིམས་བཟོ་ཡག་གི་དམིགས་ཡུལ་ཁོ། གདུལ་བྱ་ཚོ་ལ་རེད་པ། གདུལ་བྱ་ཚོ་གང་ལྟར་ཉོན་མོངས་པའི་གཞན་དབང་དུ་མི་འགྲོ་ཡ། ཉེས་སྤྱོད་ཀྱི་གཞན་དབང་དུ་མ་འགྲོ་ཡ། དེའི་དོན་དག་ལ་ཁྲིམས་སུ་བཅའ་བ་རེད་པ། ས་དེ་འདྲ་ཡིན་དུས་ཕན་པའི་རང་བཞིན་རེད་འདུག་བ། གུང་ཁྲན་བཟོ་བྱས་བྱས་གུང་ཁྲན་ཏང་ལ་ཁ་བཏང་ཆོག་གི་མ་རེད། ཅི་བྱེད་ཆོག་མ་ཟེར་ཚུལ་ཁྲིམས་ཨེ་ནི་ཁྱད་མཚར་ཞིག་འདུག་བ། རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། སངས་རྒྱས་བཅོམ་ལྡན་འདས་ཆོས་ནང་ལོགས་ལ་ང་ཁ་མ་གཏོང་ཟེར་ཡ་ཅིག་ཧ་ལམ་ཡོད་མ་རེད། ད་ལོག་ལྟ་ཟེར་ཡ་དེ་གི། ད་དེ་ལོག་པར་ལྟ་བ་ཟེར་ཡ་དེ་ཕྱིན་ཅི་ལོག་གི་ལྟ་བ་རེད། ཕྱིན་ཅི་ལོག་གི་ལྟ་བ་དེ་གི་ལུས་ངག་གི་ཉེས་པ་དྲངས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་དེ་ཕར་བཀག་ནས་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་དགོས་རེད། ཕྱིན་ཅི་མ་ལོག་པའི་ལྟ་བའི་ལྡོག་ཟླ་ཕྱིན་ཅི་ལོག་གི་ལྟ་བ་དེ་བྱེད་རྒྱུ་ཡོད་མ་རེད། དེ་ཉེས་པ་ཆེན་པོ་རེད་ཟེར་ནས་དེ་འདྲ་གསུངས་བཞག་པ་ཅིག་རེད། རེད་མ་གཏོགས་དཔེར་ན་དཀོན་མཆོག་གསུམ་ལ་ཁས་མི་ལེན་པའི་བཟོ་འདྲ། བདེན་བཞི་ཁས་མི་ལེན་པའི་བཟོ་འདྲ་ཟེར་མཁན་ཚོའི་གྲས་དེ་སོ་སོ་གྱོང་རག་རེད་འདུག་ག། དངོས་ཡོད་གནས་ཚུལ་དེ་འདྲི་ན་ཡི་བྱས་པ་ནང་བཞིན་རེད་བ།